བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་ཆབས་ཅིག་དེ་རིང་བོད་རྒྱལ་ལོ་2151བོད་ཟླ་3པའི་ཚེས་16དང་། ཕྱི་ལོ་2024ཕྱི་ཟླ་4པའི་ཚེས་24གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གཉེར་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཨི་ཟི་རལ་དང་ཡུ་ཀེ་རེན། ཐའེ་ཝན་བཅས་ཀྱི་ཆེད་དུ་ཨ་སྒོར་ཐེར་འབུམ་95ཕྱི་རྒྱལ་རོགས་དངུལ་གྱི་ཁྲིམས་འཆར་འདི་ལ་མོས་མཐུན་བཀའ་འཁྲོལ་གནང་བའི་རྗེས་སུ་སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་རིང་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་རྒྱུ་ཡིན་པའི་གནས་ཚུལ་དང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2023ལོའི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་སྙན་ཐོ་གསལ་བསྒྲགས་གནང་བ་དེའི་ནང་ལ། རྒྱ་ནག་དང་བོད་དང་ཧོང་ཀོང་སོགས་ཀྱི་སྐོར་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གནས་ཚུལ་འཁོད་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་རྒྱ་ནག་ལ་འཚམས་གཟིགས་སུ་ཕེབས་པའི་གནས་ཚུལ་དང་། ཨི་ཟི་རལ་དང་ཧ་མ་སི་སྐོར་ལ་དམག་འཁྲུག་གི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཡུ་ཀེ་རེན་དང་ཨི་ཟི་རལ། ཐའེ་ཝན་བཅས་ཀྱི་ཆེད་དུ་ཨ་སྒོར་ཐེར་འབུམ་95ཕྱི་རྒྱལ་རོགས་དངུལ་གྱི་ཁྲིམས་འཆར་འདི་ལ་མོས་མཐུན་བཀའ་འཁྲོལ་གནང་བའི་རྗེས་སུ། སྲིད་འཛིན་ཇོ་བྷའི་ཌེན་གྱིས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཁྲིམས་འཆར་འདི་ལ་མཚན་རྟགས་བཀོད་ནས་ཁྲིམས་གཞིར་གཏན་འབེབས་གནང་རྒྱུ་ཡིན་པའི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་དེ་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཨི་ཟི་རལ་དང་ཡུ་ཀེ་རེན། དེ་བཞིན་ཐའེ་ཝན་བཅས་ཀྱི་ཆེད་དུ་རོགས་དངུལ་གྱི་ཁྲིམས་འཆར་འདིའི་ཐོག་ལ་འོས་བསྡུ་གནང་སྟེ། རྒྱབ་སྐྱོར་གྱི་འོས་གྲངས་79དང་ཁ་གཏད་འོས་གྲངས་18ཀྱི་ཁྱད་པར་ཐོག་ནས་མོས་མཐུན་བཀའ་འཁྲོལ་གནང་བའི་རྗེས་སུ། གྲོས་ཚོགས་གོང་མའི་འཐུས་མི་གྲངས་མང་གི་དབུ་ཁྲིད་སྐུ་ཞབས་ཆག་ཤུ་མར་གྱིས། ད་རེས་ཨ་མི་རི་ཀས་འཛམ་གླིང་ཡོངས་ལ་བརྡ་འཕྲིན་ཞིག་གཏོང་གི་ཡོད་ཅེས་གསུངས་ཡོད་པ་རེད། Tonight, after more than 6 months of hard work, many twists and turns in the road, America sends a message to the entire world. ཟླ་བ་6ཙམ་རིང་ལ་དཀའ་སྤྱད་འབད་བརྩོན་དང་བགྲོད་ལམ་ཀྱག་ཀྱོག་དཀའ་ཚེགས་ཅན་ཞིག་བརྒྱུད་པའི་རྗེས་སུ། ཨ་མི་རི་ཀས་ད་རེས་འཛམ་གླིང་ཡོངས་ལ་བརྡ་འཕྲིན་ཞིག་གཏོང་གི་ཡོད་པ་དེ་ནི། ང་ཚོས་རང་གི་མཐུན་ཕྱོགས་ཚོ་ལ་དུས་རྟག་ཏུ་ཁྱེད་ཚོའི་རྒྱབ་གཉེར་དཔུང་རོགས་བྱ་རྒྱུ་ཡིན་ཞེས་དང་། ང་ཚོའི་ཁ་གཏད་དགྲ་ཟླ་ཚོར་ལ་ང་ཚོར་ཁ་གཏད་འགྲན་རྩོད་མ་བྱེད་ཅེས་དང་། དེ་བཞིན་ང་ཚོས་འཛམ་གླིང་ཡོངས་ལ་ང་ཚོས་དམངས་གཙོའི་ལམ་ལུགས་དང་མི་ཚེའི་ལམ་སྲོལ་སྲུང་སྐྱོབ་བྱ་རྒྱུར་ཐབས་ཤེས་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱ་རྒྱུའི་བརྡ་འཕྲིན་ཞིག་གཏོང་གི་ཡོད། ད་རེས་ཀྱི་རྒྱལ་དོན་བདེ་འཇགས་ཀྱི་ཁྲིམས་གཞི་འདི་ནི་དུས་ཡུན་རིང་པོ་ཞིག་གི་རྗེས་སུ་གྲོས་ཚོགས་ཀྱིས་ཨ་མི་རི་ཀའི་བདེ་འཇགས་སྲུང་སྐྱོབ་དང་ནུབ་ཕྱོགས་པའི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱ་རྒྱུར་དམིགས་པའི་ཁྲིམས་འཆར་གལ་འགངས་ཆེ་ཤོས་དེ་རེད་ཅེས་གསུངས་ཡོད་པ་རེད། And the security of Western democracy. ད་རེས་ཨ་མི་རི་ཀའི་གྲོས་ཚོགས་གོང་མས་ཁྲིམས་འཆར་དེ་ལ་མོས་མཐུན་བཀའ་འཁྲོལ་གནང་བའི་རྗེས་སུ། ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏྲ་མེར་ཛེ་ལན་སི་ཀི་ཡིས། ད་རེས་ཁྲིམས་འཆར་འདི་ལ་བཀའ་འཁྲོལ་གནང་བའི་ཐོག་ནས། ཨ་མི་རི་ཀ་འདི་བཞིན་དམངས་གཙོའི་སྣེ་ཁྲིད་སྒྲོན་མེ་དང་རང་དབང་ཅན་གྱི་འཛམ་གླིང་ཡོངས་ཀྱི་དབུ་ཁྲིད་ཡིན་པ་དེ་ནན་བརྗོད་གནང་ཡོད་རེད་ཅེས་གསུངས་ནས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་དབུ་ཁྲིད་ཅག་ཤུ་མར་དང་མི་ཆི་མེ་ཁོལ་རྣམ་གཉིས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དེའི་སྔོན་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མས་རེས་གཟའ་སྤེན་པའི་ཉིན་མོ་ཁྲིམས་འཆར་འདི་ལ་མོས་མཐུན་གནང་བའི་རྗེས་སུ། ད་རེས་གྲོས་ཚོགས་གོང་མར་སྙན་འབུལ་ཞུས་པའི་རྗེས་སུ་བཀའ་འཁྲོལ་ཐག་གཅོད་འདི་བྱུང་ཡོད་པ་རེད། ཡང་དེའི་སྔོན་དུ་རེས་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་བདམས་ཐོན་སྐུ་ཞབས་ལའེ་ཆིང་ཏེ་ཡིས་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ད་རེས་རོགས་རམ་བཀའ་འཁྲོལ་གནང་བ་འདི་ལ་ཐུགས་རྗེ་ཆེ་དང་བསྔགས་བརྗོད་གནང་ཡོད་པ་རེད། 国安紧急补充拨款法案，其中81亿美元的 ཨ་རིའི་གྲོས་ཚོགས་ཀྱི་ཁྲིམས་འཆར་འདི་ཡིས་ནུབ་ཕྱོགས་ཞི་བདེ་རྒྱ་མཚོའི་མཐུན་ཕྱོགས་མངའ་ཁུལ་གྱི་ནང་ལ་བཙན་ཤེད་དབང་སྒྱུར་རིང་ལུགས་ལ་འགོག་རྒོལ་བྱ་རྒྱུའི་ནུས་ཤུགས་དེ་ཇེ་ཆེར་གཏོང་རྒྱུ་མ་ཟད། ཁྲིམས་འཆར་འདི་ཡིས་ཐའེ་ཝན་མཚོ་འགག་ཡོངས་ཀྱི་ནང་ལ་ཞི་བདེ་བརྟན་ལྷིང་འགན་སྲུང་བྱ་རྒྱུ་དང་། དེ་བཞིན་ཨ་མི་རི་ཀས་མངའ་ཁུལ་འདིའི་ནང་ལ་རང་དབང་དང་དམངས་གཙོ་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་དང་བློ་གདེང་གོང་མཐོར་དང་ནུས་ཤུགས་ཇེ་ཆེར་གཏོང་རྒྱུར་ཕན་ནུས་ཀྱི་ཤུགས་རྐྱེན་ཆེན་པོ་ཅིག་རེད་ཅེས་གསུངས་ཡོད་པ་རེད། 再次表达诚挚的感谢之意。 ད་རེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཁྲིམས་འཆར་འདི་ཡིས་ཐའེ་ཝན་ལ་ཨ་སྒོར་ཐེར་འབུམ་8ཀྱི་རོགས་དངུལ་གནང་གི་ཡོད་པའི་ཁར། ཐའེ་ཝན་དང་མངའ་ཁུལ་གྱི་ནང་ལ་མཐུན་ཕྱོགས་རྒྱལ་ཁབ་གཞན་ཚོར་ལ་ཨ་མི་རི་ཀའི་དྲག་ཆས་གོ་མཚོན་གྱི་རོགས་རམ་ཇེ་ཆེར་གཏོང་རྒྱུར་དམིགས་པའི་ཨ་སྒོར་ཐེར་འབུམ་1དང་གྲངས་ཆུང་9འི་རོགས་རམ་འཕར་སྣོན་ཞིག་ཀྱང་གནང་གི་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་དུ་ཞོ་སྟོན་དུས་ཆེན་ཐེངས་27པར་མཉམ་ཞུགས་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ལ་ཚོགས་ཞུགས་པ་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། ཞོ་སྟོན་རིང་གི་འདུག་ཟེར་ཙང་ནས་ང་རང་དཔེ་ཧེ་བ་ཞིག་ལངས་བྱས་བསྡད་ཀྱི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ཀྱི་ཞོ་སྟོན་ཐེངས་27ཐོག་བཅར་བའི་ལྷ་མོའི་ཚོགས་པ་ཁག་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པའི་ཚོགས་བཅར་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་4པའི་ཚེས་22ཉིན་མགོན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ཁོང་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ང་ཚོ་བཙན་བྱོལ་བ་ཆགས་ནས། དེ་ད་སྐྱབས་བཅོལ་ཡོད་པའི་རིང་དེ། ཅིག་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་དེ་དེ་ ང་ཚོ་བོད་ཀྱི་རྒྱུན་འཛིན་ཐུབ་ཡག་ཅིག་བྱེད་བསྡད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡ་བོད་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་འགྲན་ཟླ་བྲལ་རེད། ད་ང་ཚོ་བཙན་བྱོལ་བ་ཞིག་ཡོད་པ་ཡིན་དུས་ཙང་ནས་ང་ཚོ་རང་དབང་རེད། རང་དབང་ལུང་པའི་ནང་ལོགས་ལ་ཨེ་དེ་ང་ཚོ་བཙན་བྱོལ་བ་བོད་པ་ཉུང་ཤས་ཤིག་རེད། རེད་དེ་ཡིན་ནའི་ང་རང་ཚོ་བོད་པའི་ལོ་སྟོང་ཕྲག་གི་རིང་གི་གོམས་གཤིས་འདི་ང་ཚོ་ཨ་དེ་འཇགས་ཟིན་བྱས་བསྡད་ཡོད་རེད། ཨེ་ནི་ཞེ་དྲག་དགའ་པོ་བྱུང་། གཞན་ཡང་ད་རེས་མཇལ་ཁའི་སྐབས་བོད་ཀྱི་ཞོ་སྟོན་དུ་བཅར་བའི་ལྷ་མོའི་ཚོགས་པ་ཁག་གིས་གོང་ས་མཆོག་ལ་གངས་རི་ར་བས་བསྐོར་བ་དང་སྤྱན་རས་གཟིགས་དབང་སྔོན་པོའི་རྣམ་ཐར་སོགས་ཀྱི་རྣམ་ཐར་སྣ་ཚོགས་ཤིག་གཟིགས་འབུལ་གནང་ཡོད་པ་དང་འབྲེལ། ད་ལྟའི་ཆར་འཚོགས་བཞིན་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པའི་ཚོགས་བཅར་བ་རྣམས་ལ། འཛམ་བུ་གླིང་འདིའི་སྒང་ལ་ཅིག་བུད་མེད་ལ་ཡ་སྐབས་རེ་མཐོང་ཆུང་བཟོ་འདྲ་བྱེད་ཀྱི་ཡོད་རེད། ལུང་པ་ཚང་མའི་ནང་ལོགས་ལ་ཡ་ཅིག་ལུང་པ་དེའི་ནང་ལོགས་ལ་ཡ་ཅིག་སོ་སོའི་ལུང་པ་དེའི་རིག་གཞུང་གོམས་གཤིས་བོད་ཀྱི་བདག་པོ་རྒྱག་མཁན་གཙོ་བོ་རུ་དེ་བུད་མེད་ཚོ་བོད་ཆགས་འདུག་བ། ང་ཚོ་བོད་པ་ཆ་བཞག་ན་བཙན་བྱོལ་བ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་བུད་མེད་དེ་ཡི་དེ་ཞེ་པོ་ཅིག་གི་དེར་བཞག་སེམས་ཤུགས་ཆེན་པོ་དང་ཅིག་ཧུར་ཐག་པ་ཐག་བྱེད་མཁན་ཅིག་ཞེ་དྲག་ཡག་པོ་འདུག་དེ་བཞིན་གོང་ས་མཆོག་ནས་མགོན་པོ་གང་ཉིད་མཆོག་དགུང་གྲངས་110་ལ་བཞུགས་རྒྱུའི་ཐུགས་དགོངས་ཡོད་པ་དང་། ལོ་འདི་དག་གི་ནང་འཛམ་གླིང་ཐོག་འགྱུར་བ་མུ་མཐུད་ནས་འགྲོ་གི་ཡོད་ན་ཡང་། བོད་རྒྱ་ཆེའི་མི་མང་གིས་བཅངས་པའི་སོ་སོའི་རིག་གཞུང་དང་འབྲེལ་ནས་ལྷག་བསམ་སྙིང་སྟོབས་ལ་འགྱུར་བ་འགྲོ་གི་མིན་པ་མ་ཟད། མགོན་པོ་གང་ཉིད་མཆོག་ལ་གཞིས་ལུས་རྒྱ་ཆེའི་མི་མང་དང་བཙན་བྱོལ་དུ་ཡོད་པའི་བོད་མི། དེ་བཞིན་ཧི་མ་ལའི་མི་རིགས་བཅས་ཚང་མས་དགའ་མོས་ཤུགས་ཆེན་གནང་གི་ཡོད་སྟབས། མགོན་པོ་གང་ཉིད་མཆོག་དགུང་གྲངས་110་ལ་བཞུགས་རྒྱུའི་སྔོན་དཔག་ཐུབ་ཀྱི་ཡོད་པ་ཡང་བཀའ་སློབ་སྩལ་གནང་མཛད་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཡང་ཁ་སང་ཕྱི་ཟླ་4པའི་ཚེས་23གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2023ལོའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ལས་དོན་སྙན་ཐོ་འདི་གསལ་བསྒྲགས་གནང་ཡོད་པ་དང་། ལས་དོན་སྙན་ཐོ་འདིའི་ཐོག་ལ་རྒྱལ་ཁབ་དང་ཡུལ་གྲུ་200ལྷག་ཙམ་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་གནས་ཚུལ་གསལ་སྟོན་གནང་ཡོད་པ་དང་། དེའི་ནང་ནས་འདས་ལོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཟུར་བཀོད་ཀྱི་གནས་ཚུལ་འདོན་སྤེལ་གནང་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཨ་རིའི་ཕྱི་སྲིད་ལྷན་ཁང་གིས་འཛམ་གླིང་གི་རྒྱལ་ཁབ་དང་ཡུལ་གྲུ་200ལྷག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ལོ་འཁོར་སྙན་ཐོ་འདོན་སྤེལ་གནང་སྲོལ་ཡོད་པ་ལྟར། འདི་ལོ་2023ལོ་ཡི་ལོ་འཁོར་སྙན་ཐོ་དེ་ཁ་སང་ཕྱི་ཟླ་4པའི་ཚེས་23ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲ་ཚིགས་སུ་འདོན་སྤེལ་གནང་ཡོད་པ་དང་། དེའི་ནང་ནས་རྒྱ་ནག་སྐོར་ལ་གཙོ་བོ་ཧང་ཀང་དང་མ་ཁའོ། བོད་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཟུར་བཀོད་སྙན་ཐོ་ཞིག་བཏོན་གནང་འདུག་སྙན་ཐོ་དེ་ལས་འདས་པའི་ལོ་གཅིག་གི་ནང་དུ་རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་གཙོས་པའི་གྲངས་ཉུང་མི་རིགས་གཞན་ཁག་གི་ཐོག་ལ་རིགས་རྒྱུད་རྩ་མེད་དང་མིའི་རིགས་ལ་དོ་ཕོག་གཏོང་བའི་ནག་ཉེས་བསགས་ཡོད་པ་དང་། དཔེར་ན་རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་ཐོག་ནས་གང་བྱུང་བཙན་ཁྲིད་དང་དམར་གསོད་བྱས་པ། ཆབ་སྲིད་བཙོན་པ་ཚོ་གར་སོང་ཆ་མེད་དུ་ཆགས་བཅུག་པ་དང་། གདུག་རྩུབ་ཆེ་བའི་ཁྲིམས་གཅོད་ལག་བསྟར་བྱས་པ། བཙན་ཤེད་ཐོག་ནས་སྨན་བཅོས་བྱེད་དུ་བཅུག་པ་དང་། བཙོན་ཁང་ནང་གི་ཆ་རྐྱེན་ཧ་ཅང་ཞན་པའི་རྐྱེན་གྱིས་བཙོན་པ་ཚོའི་ཚེ་སྲོག་ལ་ཉེན་ཁ་འཕྲད་དགོས་པ་སོགས་གསལ་སྟོན་བྱས་འདུག་གཞན་ཡང་བོད་སྐོར་ལ་ཟུར་དུ་བཏོན་པའི་ཤོག་ལྷེ་37ཅན་གྱི་སྙན་ཐོ་དེའི་ནང་དུ་2023ལོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐྱོ་བོ་དེ་སྔ་ལོ་དང་བསྡུར་ན་འགྱུར་ལྡོག་ཆེན་པོ་ཕྱིན་མེད་ཀྱང་། འདི་ལོ་རྒྱ་ནག་གཞུང་གིས་གང་བྱུང་འཛིན་བཟུང་བྱས་པ་དང་གར་སོང་ཆ་མེད་དུ་ཆགས་བཅུག་པ། ཡང་ན་འདས་གྲོངས་སུ་ཕྱིན་པའི་བོད་ཀྱི་ཆབ་སྲིད་བཙོན་པ་མང་པོ་ཞིག་གི་མཚན་འཁོད་གནང་འདུག་དེའི་ཁོངས་ནས་གསེར་རྟ་ཁུལ་གྱི་བོད་མི་ཆོས་དར་ལགས་བསད་ཡོད་པའི་སྐོར་དང་། བོད་ནང་གི་བཙོན་པ་པོ་རོང་བོ་གངས་དཀར། ཀརྨ་བསམ་གྲུབ་གར་སོང་ཆ་མེད་དུ་ཆགས་ཡོད་པ། ལི་ཐང་ནས་ཡིན་པའི་དགེ་བཤེས་ཕན་བདེ་རྒྱལ་མཚན་ལགས་དང་བསྟན་འཛིན་པ་སངས་ལགས་འདས་གྲོངས་སུ་ཕྱིན་ཡོད་པའི་སྐོར། གཞན་རྒྱ་ནག་གཞུང་གིས་2010ལོ་ནས་2019ལོའི་བར་བོད་ནང་དུ་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཨ་ཉག་སེང་སྒྲ་ལ་སོགས་པ་བོད་མི་དགུ་གང་བྱུང་འཛིན་བཟུང་བྱས་ཡོད་པ་དེ་དག་གི་མཚན་རེ་རེ་བཞིན་གསལ་སྟོན་བྱས་འདུག་གཞན་ཡང་སྙན་ཐོ་དེ་ལས་རྒྱ་ནག་གཞུང་གིས་རྒྱ་གར་དང་བལ་ཡུལ་གཙོས་པའི་རྒྱལ་ཁབ་གཞན་དུ་ཡོད་པའི་བཙན་བྱོལ་བོད་མི་རྣམས་ལ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་དགོས་པ་དང་། རྒྱ་ནག་གཞུང་གིས་བཙན་བྱོལ་བོད་མི་ཚོ་ལ་སྡིགས་ར་དང་སུན་གཙེར། ལྟ་སྐུལ་དང་འཇིགས་སྣང་སྐུལ་དགོས་པ་མ་ཟད། བོད་ནང་དུ་ཡོད་པའི་ནང་མི་ཚོ་ལ་གནོན་ཤུགས་སྤྲད་པ་བརྒྱུད་བཙན་བྱོལ་བོད་མི་ཚོའི་ཁ་འགོག་ཐབས་བྱེད་དགོས་པ་དང་། རྒྱ་ནག་གི་ཐོངས་མཆན་ཡར་ཞུ་བྱེད་དུས་སོ་སོའི་བོད་ནང་ཡོད་པའི་ནང་མི་ཚོའི་གནས་ཚུལ་མང་པོ་མཁོ་སྤྲོད་བྱེད་དུ་བཅུག་པ། གཞན་བལ་ཡུལ་ནང་དུ་ཡོད་པའི་བོད་པ་མང་ཆེ་བ་ལ་རྒྱ་ནག་དང་བལ་ཡུལ་གཞུང་གཉིས་ཀའི་གནོན་ཤུགས་འོག་ཏུ་ཡིག་ཆ་མི་རག་པའི་དཀའ་ངལ་འཕྲད་དགོས་པའི་གནས་ཚུལ་ཐེར་འདོན་བྱས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་སྙན་ཐོ་དེ་དང་འབྲེལ་ནས་གསར་འགོད་གསལ་བསྒྲགས་གནང་སྐབས། I think that's the most important thing. འཛམ་གླིང་ཐོག་གི་མི་ཚང་མ་སྐྱེས་མ་ཐག་ནས་རང་དབང་གི་ཐོབ་ཐང་ཡོད་པ་དང་། ཆེ་མཐོང་དང་ཁེ་དབང་ཐོག་ནས་མི་ཚང་མ་འདྲ་མཉམ་ཡིན་པའི་རྩ་དོན་གཞིར་བཟུང་གིས། སྤྱི་དམངས་དང་སྲིད་དོན། དཔལ་འབྱོར་དང་སྤྱི་ཚོགས། རིག་གནས་ཀྱི་ཁྱབ་ཁོངས་ནང་ནས་མི་ཚོ་ལ་སྨྲ་བརྗོད་རང་དབང་ཡོད་པ་དང་། སོ་སོ་ཡི་འགོ་ཁྲིད་འོས་འདེམས་བྱེད་ཆོག་པའི་ཐོབ་ཐང་ཡོད་པ། ཤེས་ཡོན་སློབ་གསོ་མྱོང་བ་དང་། ངལ་རྩོལ་བ་ལ་དྲང་བདེན་གྱི་ཆ་རྐྱེན་ཚང་དགོས་པ་སོགས་ཀྱི་སྐོར་ནས་བསྐྱར་དུ་ནན་བརྗོད་གནང་ཡོད་པ་དང་སྦྲགས། ཨུ་རུ་སུ་དང་བེ་ལ་རུ་སུ། ཝེ་ནེ་ཛུ་ཝེ་ལ་དང་རྒྱ་ནག་ཨི་རན་སོགས་ཀྱི་ནང་དུ། འདས་པའི་ལོ་གཅིག་གི་ནང་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཆགས་ཡོད་པ་གསལ་སྟོན་གནང་འདུག་ཡང་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས་ཁ་སང་གསར་འགོད་གསལ་བསྒྲགས་ཐོག་ལ། ཨ་མི་རི་ཁས་སོ་སོས་ཕུད་པའི་རྒྱལ་ཁབ་གཞན་ཚོའི་འགྲོ་བ་མིའི་ཐོབ་ཐང་སྐོར་ལ་སྐྱོན་འཛུགས་འདྲ་མིན་བྱས་ནས། གཞན་གྱི་ནང་སྲིད་ལ་ཐེ་གཏོགས་བྱས་པའི་སྙན་ཐོ་བཏོན་པ་དེས། ཨ་མི་རི་ཁའི་བཙན་དབང་རིང་ལུགས་ཀྱི་རང་བཞིན་ཕྱི་རུ་མངོན་ཡོད་པ་རེད་ཅེས་སྐྱོན་བརྗོད་ཤུགས་ཆེ་བྱས་འདུག 反观美方的这份所谓人权报告， ཨ་རི་ཡིས་ལོ་ལྟར་རྒྱ་ནག་སྐོར་ལ་ཕྱོགས་ལྷུང་དང་དཀྲོག་གཏམ་གྱིས་ཁེངས་པའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཡིན་ཞེས་པ་ཞིག་འགྲེམས་སྤེལ་བྱས་ཡོད་པ་དེ་ལ། རྒྱ་ནག་ཕྱོགས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད། རྒྱ་ནག་གིས་མི་མང་དབུལ་ཕོངས་ཀྱི་གནས་སྟངས་མེད་པ་བཟོས་ནས། འཚོ་བ་ཡར་རྒྱས་ཆེན་པོ་ཕྱིན་བཅུག་ནས་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པའི་གྲུབ་འབྲས་ཆེན་པོ་ཐོན་པ་རེད། དེ་བཞིན་ང་ཚོས་འཛམ་བུ་གླིང་འདིའི་ཐོག་ལ་ཤེས་ཡོན་སློབ་གསོ་དང་སྤྱི་ཚོགས་ཁག་ཐེག་སྨན་བཅོས་འཕྲོད་བསྟེན་གྱི་མ་ལག་ཆེ་ཤོས་དུ་བཙུགས་ཐུབ་པ་མ་ཟད། མི་མང་གི་འཚོ་བ་ཉིན་རེ་བཞིན་ཡར་རྒྱས་འགྲོ་བཞིན་པ་རེད་ཅེས་བརྗོད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་རྒྱ་ནག་གི་མཐོ་རིམ་དཔོན་རིགས་ཚོ་དང་མཉམ་དུ་ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག་དང་། དཀྱིལ་ཤར་མངའ་ཁུལ་གྱི་དཀའ་རྙོག་དང་། ད་ག་ནང་བཞིན་ལྷོ་རྒྱ་ནག་རྒྱ་མཚོ་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་གནད་དོན་གལ་ཆེ་ཁག་གི་ཐོག་ལ་གྲོས་མོལ་གནང་རྒྱུའི་དོན་དུ་རྒྱ་ནག་ལ་འཚམས་གཟིགས་སུ་ཕེབས་ཐོན་གནང་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ཡ་གླིང་དང་དབུས་ཤར་ས་ཁུལ་དུ་གནད་དོན་བྱུང་བཞིན་པའི་སྐབས་འདིར། ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁིན་གྱིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ལོ་འཁོར་སྙན་ཐོ་བཏོན་ཅིང་། ཁོ་ད་ཐེངས་རྒྱ་ནག་ཏུ་ཕྱིན་ནས་ཀྱང་འགྲོ་བ་མིའི་ཐོབ་ཐང་གི་སྐོར་གླེང་རྒྱུ་རེད། འབར་མའི་རོ་ཧིན་རྒྱ་དང་ཤིན་ཅང་ཡུ་གུར་བ་བཅས་ནི་རིགས་རྒྱུད་རྩ་མེད་དུ་གཏོང་རྒྱུའི་བྱ་སྤྱོད་ཀྱི་གནོད་འཚེ་ཕོག་མཁན་ཡིན་ཅིང་། ཨ་རིས་མུ་མཐུད་ནས་འབྲེལ་ཡོད་སྲིད་གཞུང་དག་ལ་འདིའི་ཐད་ཀྱི་གནད་དོན་ཐད་ཀར་གླེང་སློང་བྱ་རྒྱུ་ཡིན་ཟེར། གཞན་ཡང་བྷི་ལིན་ཁིན་གྱིས་རྒྱ་ནག་གིས་ཨུ་ཡུག་དམག་འཁྲུག་གི་ཁྲོད་ཨུ་རུ་སུར་རྒྱབ་སྐྱོར་བྱེད་བཞིན་པ་དང་། ཨ་རིའི་སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་ཁོངས་རྒྱལ་ཁབ་གཞན་དང་མཉམ་དུ། རྒྱ་ནག་གིས་ཨུ་རུ་སུར་མུ་མཐུད་གོ་མཚོན་རྒྱུ་ཆ་སོགས་ཀྱི་རོགས་རམ་མི་བྱ་རྒྱུའི་རེ་སྐུལ་བྱེད་ཀྱི་ཡིན་ཅེས་དང་། ཨ་རིའི་གནད་འགག་ལ་ཐུག་ཚེ་ངེས་པར་དུ་དེ་བསྟུན་གྱི་བྱ་སྤྱོད་ལག་བསྟར་བྱ་རྒྱུ་ཡིན་ཟེར། ཡིན་ན་ཡང་རྒྱ་ནག་གཞུང་གིས་ཨ་རིའི་བཤད་སྟངས་དེ་ངོས་ལེན་བྱས་མི་འདུག 向中方的主管部门了解。 རྩ་བའི་ཆ་ནས་བཤད་ན། རྒྱ་ནག་དང་ཨུ་རུ་སུའི་རྒྱུན་ལྡན་ལྟར་གྱི་མཉམ་ལས་ལ་གཏོར་བརླག་དང་ཚོད་འཛིན་བྱ་མི་འོས་པ་ཞིག་རེད་ཟེར། འདིའི་ཐད་ཨ་རིའི་དམག་དཔོན་ཟུར་པས་སྔར་ལས་ཀྱང་ཉེས་ཆད་མང་པོ་གཅོད་དགོས་པར་བཤད། Absolutely, the Russian war effort. ཨུ་རུ་སུའི་དམག་འཁྲུག་ལ་རྒྱ་ནག་དང་ཨི་རན། བྱང་ཁོ་རེ་ཡ་བཅས་ཀྱིས་རྒྱབ་སྐྱོར་བྱེད་བཞིན་པར་ཐེ་ཚོམ་མེད་ལ། ཨ་མི་རི་ཀར་ཉེས་ཆད་གཅོད་རྒྱུའི་ལམ་ནས་རྒྱ་ནག་ལ་འགན་འཛུགས་རྒྱུའི་ནུས་པ་ཡོད་ཟེར། Accountable for this. དབྱེ་ཞིབ་པ་དག་གིས་ཨ་རིའི་ངོས་ནས་ཡོ་རོབ་མཐུན་གྲོགས་རྒྱལ་ཁབ་དག་གིས་ཀྱང་དེ་ལྟར་བྱེད་ཐབས་འཐེན་གྱི་ཡོད་པར་བཤད། In contrast to the United States, Europe, the European ཡོ་རོབ་མཐུན་ཚོགས་ཀྱིས་ཨ་རི་ནང་བཞིན་རྒྱ་ནག་གི་སྤྱི་གཉེར་ཁང་དང་མི་སྒེར་བར་ཉེས་ཆད་གཅོད་ཐུབ་ཀྱི་མེད་པས་ན། སྟོབས་ཆེན་རྒྱལ་ཁབ་བདུན་གྱི་ཚོགས་འདུ་བརྒྱུད་ནས་ཀྱང་ཡོ་རོབ་མི་མང་གི་རྒྱབ་སྐྱོར་ཐོབ་པའི་ཐོག་དེ་ལྟར་བྱ་རྒྱུར་འབད་བརྩོན་བྱ་བཞིན་པ་རེད། To take those kinds of actions. གཞན་བྷི་ལིན་ཁིན་གྱི་འཚམས་འདྲིའི་ལས་རིམ་གྱི་ནང་དུ་དུག་རྫས་འགོག་རྒྱུ་དང་མིས་བཟོས་རིག་ནུས་ཀྱི་སྐོར། ལྷོ་རྒྱ་ནག་རྒྱ་མཚོའི་ཛ་དྲག་གནས་སྟངས་སོགས་ཀྱི་ཐད་དམག་དོན་འབྲེལ་ལམ་ཤུགས་ཆེ་རུ་གཏོང་རྒྱུ་སོགས་ཚུད་ཡོད་པ་རེད། ཐེངས་འདིའི་འཚམས་འདྲིའི་ཐད་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝེན་པིན་གྱིས། 布林肯国务卿此次访华是中美落实两国元首 བྷི་ལིན་ཁིན་གྱི་འཚམས་གཟིགས་ནི་ཨ་རྒྱ་གཉིས་ཀྱི་འབྲེལ་ལམ་གྱི་ཆ་ཤས་ཤིག་ཡིན་པ་དང་། དེ་སྔོན་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་སན་ཧྥ་རན་སི་སི་ཀོ་རུ་ཐུག་འཕྲད་བྱས་པའི་སྐབས་ཀྱི་གྲོས་མོལ་གྱི་ནང་དོན་དག་ལག་བསྟར་གྱིས་མུ་མཐུད་གྲོས་མོལ་དང་མཉམ་འབྲེལ་བྱ་རྒྱུའི་ཆེད་དུ་ཡིན་ཟེར། ཡིན་ན་ཡང་འདིའི་ཐད་ཨ་རིའི་དཔོན་རིགས་དང་དབྱེ་ཞིབ་པ་དག་གིས་ཐེངས་འདིའི་ཨ་རིའི་ཕྱི་སྲིད་དྲུང་ཆེའི་རྒྱ་ནག་གི་འཚམས་གཟིགས་བརྒྱུད་གྲུབ་འབྲས་དམིགས་བསལ་བ་ཞིག་ཡོང་མི་སྲིད་པའི་ཚོད་དཔག་བྱས་འདུག། ཡང་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་དམག་འཁྲུག་དེ་འགོ་འཛུགས་བྱས་ཏེ་ཉིན་གྲངས་200་ལྷག་ཙམ་ཞིག་སོང་བའི་སྐབས་འདི་ལ་ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་ཁག་ཅིག་གིས་ཧ་མ་སི་ཀྱིས་གྷ་ཛའི་ནང་ལ་བཀག་ཉར་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ནན་ཆེ་གནང་གི་ཡོད་པ་དང་ཆབས་ཅིག་ནུབ་ཕྱོགས་པའི་རྒྱལ་ཁབ་གཞན་འགའ་ཞིག་གིས་དཀྱིལ་ཤར་མངའ་ཁུལ་གྱི་དཀའ་རྙོག་དེ་སེལ་ཐབས་སུ་པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་ལ་ངོས་འཛིན་བྱེད་དགོས་པའི་གྲོས་འཆར་ཡང་བཏོན་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྷ་ཛ་གྲོང་ཁྱེར་གྱི་ཇ་བཱ་ལ་སྐྱབས་བཅོལ་བའི་སྡོད་སྒར་འདིའི་ནང་ལ་རྒྱལ་སྤྱིའི་དང་བླངས་པ་རྣམས་ཀྱིས་ཨི་སི་རལ་དང་ཧ་མ་སི་ཀྱི་བར་ལ་དམག་འཁྲུག་འདིའི་དཀྱིལ་དུ་ཚུད་པའི་པེ་ལི་སི་ཐན་གྱི་ཞི་བའི་མི་སེར་རྣམས་ལ་ཉེར་མཁོའི་བཟའ་བཅའ་སོགས་ཀྱི་རོགས་རམ་བྱེད་བཞིན་པ་རེད། གྷ་ཛའི་གྲོང་མི་འདི་ཡིས་བརྗོད་དོན་ལ། نحن في شمال غزة المحاصرة. ང་ཚོ་གྷ་ཛའི་བྱང་ཕྱོགས་ཇ་བཱ་ལ་ས་ཁུལ་འདིའི་ནང་ལ་སྡོད་ཁང་གཏོར་བཤིག་དང་ཉེས་མེད་བུ་ཕྲུག་རྣམས་ཀྱི་ཐོག་ལ་འབར་མདེལ་གྱི་གཏོར་རྒོལ་དང་། ད་ག་ནང་བཞིན་བཟའ་བཅའ་དང་འཐུང་ཆུ་སོགས་ཉེར་མཁོའི་མཐུན་རྐྱེན་མེད་པའི་དཀའ་ངལ་ཚད་མེད་འཕྲད་བཞིན་ཡོད། حتى سيولة الماء. དེའི་བར་ན་ནུབ་ཕྱོགས་པའི་ཕྱི་འབྲེལ་མི་སྣ་ཁག་གིས་ ཧ་མ་སི་གིས་གྷ་ཛའི་ནང་ལ་བཀག་ཉར་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་དེ་དག་གློད་གྲོལ་གཏོང་རྒྱུར་རེ་སྐུལ་གནང་གི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མེ་ཐིའུ་མི་ལར་གྱིས་གསུངས་དོན་དུ། Israel has moved some way to meet. ཨི་སི་རལ་དང་ཧ་མ་སི་གི་བར་ལ་མེ་འཕེན་མཚམས་འཇོག་ཞིག་དང་། གྷ་ཛའི་ནང་ལ་བཙན་ཁྲིད་བྱས་པ་རྣམས་གློད་གྲོལ་དང་། ཨི་སི་རལ་གྱི་བཙོན་འཇུག་འོག་ཡོད་པའི་པེ་ལི་སི་ཐན་གྱི་བཙོན་པ་རྣམས་གློད་གྲོལ་གཏོང་རྒྱུར་དམིགས་པའི་གྲོས་གཞི་གལ་ཆེན་དེ་ལ་ཧ་མ་སི་ཀྱིས་མོས་མཐུན་མ་བྱས་པའི་རྐྱེན་གྱིས་གྲོས་མོལ་དེ་དག་ལ་འགོག་རྐྱེན་འཕྲད་བཞིན་པ་རེད། ཡང་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་ཌེ་བིད་ཁེམ་རོན་གྱིས། ཉིན་གྲངས་200འི་སྔོན་དུ་ཧ་མ་སི་ཀྱིས་ཇིའུ་མི་རིགས་ཀྱི་ཐོག་ལ་གཏོར་རྒོལ་ཚབས་ཆེན་དེ་བྱས་པ་ནས་བཟུང་། བཙན་ཁྲིད་བྱས་པ་དེ་དག་ད་ལྟ་ཡང་བཀག་ཉར་བྱེད་བཞིན་འདུག་ཁོང་ཚོའི་ནང་མི་གཉེན་སྤུན་རྣམས་ལ་དཀའ་སྡུག་ཚད་མེད་འཕྲད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། འཇར་མ་ནིའི་ཕྱི་སྲིད་བློན་ཆེན་ཨ་ན་ལེ་ན་བོ་བོག་གིས་ཀྱང་། ཧ་མ་སི་ཀྱིས་བཙན་ཁྲིད་བྱས་པ་དེ་དག་གློད་གྲོལ་མ་བཏང་གི་བར་དུ་ཞི་བདེའི་དུས་སྐབས་ཤིག་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀས་གཙོས་པའི་ནུབ་ཕྱོགས་པའི་ཡུལ་ཁག་གིས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཞི་བདེ་ཡོང་རྒྱུར་ཐབས་ལམ་གཙོ་བོ་དེ་ནི་པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་ལ་ངོས་འཛིན་བྱས་ཏེ། ཨི་སི་རལ་དང་པེ་ལི་སི་ཐན་རྒྱལ་ཁབ་གཉིས་ཞི་བདེ་མཉམ་གནས་བྱ་རྒྱུ་དེ་རེད་ཅེས་གསུངས་ཡོད་པ་ལྟར། ཁ་སང་ཕྱི་ཚེས་23གྱི་ཉིན་མོ་ཨའར་ལན་གྱི་ཕྱི་འབྲེལ་ལས་དོན་བློན་ཆེན་མཱ་ཀལ་མཱར་ཊིན་གྱིས་ཨི་ཇིབ་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་སྐབས་ལ། ཨའར་ལན་གྱིས་པེ་ལི་སི་ཐན་རྒྱལ་ཁབ་ཞིག་ལ་ངོས་འཛིན་བྱ་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། There are other people who don't want this recognition to happen. པེ་ལི་སི་ཐན་རྒྱལ་ཁབ་ཞིག་ལ་ངོས་འཛིན་བྱ་འདོད་མེད་པ་འགའ་ཞིག་ཡོད་རེད། ཁོང་ཚོས་ངོས་འཛིན་བྱ་རྒྱུ་འདི་ཕྱིར་འགྱངས་བྱ་རྒྱུར་འབད་བརྩོན་བྱེད་བཞིན་པ་རེད། ཡིན་ན་ཡང་ང་ཚོས་ངོས་འཛིན་བྱ་རྒྱུར་གྲ་སྒྲིག་ཡོད། དུས་ཚོད་འོས་འཚམ་ཞིག་ལ་བྱེད་རྒྱུ་ཡིན། དེ་དང་ཕྱོགས་མཚུངས་ཨ་རབ་ཀྱི་རྒྱལ་ཁབ་ཁག་དང་ཡུ་རོབ་མནའ་འབྲེལ་མཐུན་ཚོགས་ཀྱིས་ཀྱང་ཨི་སི་རལ་དང་པེ་ལི་སི་ཐན་གྱི་དབར་ལ་འཐབ་འཁྲུག་དཀའ་རྙོག་འདི་སེལ་ཐབས་ནི་རྒྱལ་ཁབ་གཉིས་ཀྱི་ཐབས་ལམ་དེ་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྷ་ཛ་ལུང་གཤོང་གི་ནང་ལ་པེ་ལི་སི་ཐན་གྱི་དྲག་དམག་གིས་ཨི་སི་རལ་གྱི་ལྷོ་ཕྱོགས་གྲོང་ཁྱེར་སེ་ཏི་རལ་གྱི་ཕྱོགས་སུ་མེ་ཤུགས་འཕུར་མདས་གཏོར་རྒོལ་བྱས་ཡོད་པ་རེད། སྔ་ལོའི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཧ་མ་སི་ཀྱི་དྲག་དམག་གིས་ཨི་སི་རལ་གྱི་ལྷོ་ཕྱོགས་ས་མཚམས་ཁུལ་དུ་གཏོར་རྒོལ་དེ་བྱས་ཏེ་མི་གྲངས་1200ལྷག་ཙམ་བསད་པ་དང་། དེ་མིན་མི་གྲངས་250བཙན་ཁྲིད་བྱས་ཏེ་ཕྱོགས་གཉིས་ཀྱི་བར་ལ་དམག་འཁྲུག་དེ་འགོ་འཛུགས་བྱས་ཏེ་ད་ཆ་ཟླ་བ་6ཙམ་སོང་བའི་སྐབས་འདི་ལ། ཨི་སི་རལ་གྱིས་བརྗོད་དོན་བྱས་པ་ཡིན་ན་ཧ་མ་སི་ཀྱིས་ད་ལྟ་ཡང་མི་གྲངས་100ལྷག་ཙམ་ཞིག་བཀག་ཉར་བྱེད་བཞིན་པ་རེད། ཨི་སི་རལ་གྱིས་ཧ་མ་སི་ལ་ཕར་རྒོལ་དྲག་པོ་བྱས་པ་འདིའི་ནང་ལ། གྷ་ཛའི་འཕྲོད་བསྟེན་ལྷན་ཁང་གིས་བརྗོད་དོན་བྱས་པ་ཡིན་ན་པེ་ལི་སི་ཐན་གྱི་ཕྲུ་གུ་བྱིས་པ་ཐེ་བའི་མི་གྲངས་33000ལྷག་ཙམ་ཞིག་འཐབ་རྩོད་རྐྱེན་ལམ་དུ་ཕྱིན་ཡོད་པ་རེད། དེ་བཞིན་སྟོང་ཕྲག་མང་པོ་ཞིག་གནས་ཡུལ་སྡོད་ཁང་ཁ་བྲལ་ནས་ཉིན་རེའི་བཟའ་བཅའ་སོགས་ཀྱི་ཉེར་མཁོའི་མཐུན་རྐྱེན་མེད་པའི་དཀའ་ངལ་ཚད་མེད་འཕྲད་བཞིན་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཕྱི་ལོ་2023གྱི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་སྙན་ཐོ་དེ་གསལ་བསྒྲགས་གནང་སྟེ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས། ལས་དོན་སྙན་ཐོ་འདི་ནི་རྒྱལ་ཁབ་200ལྷག་ཙམ་གྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་དངོས་བདེན་དང་བརྒྱུད་རིམ་ལྡན་པའི་གནས་ཚུལ་དེ་དག་རྒྱལ་ཁབ་ཚང་མའི་ཐོག་ལ་ཚད་གཞི་གཅིག་མཚུངས་ཤིག་འཛིན་པའི་ཐོག་ནས་སྙན་ཐོ་བཀོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། Standing up for freedom and human rights is simply the right thing to do. འགྲོ་བ་མིའི་ཐོབ་ཐང་གི་དོན་དུ་རྒྱབ་གཉེར་བྱ་རྒྱུ་འདི་ནི་ཡང་དག་པའི་བྱ་བ་ཞིག་རེད། ཡིན་ན་ཡང་ཀུན་ཁྱབ་དང་ཁ་བྲལ་ཐབས་མེད་པའི་གཞི་རྩའི་ཐོབ་ཐང་འདི་དག་སྲུང་སྐྱོབ་དང་གོང་འཕེལ་གཏོང་རྒྱུ་དེ་ནི་ང་ཚོའི་རྒྱལ་ཁབ་འདིའི་བདེ་དོན་ཀྱང་རེད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་རྒྱལ་ཁབ་དེ་དག་ནི་ཞི་བདེ་ལྡན་པ་དང་དར་རྒྱས་ཆེ་བ། བརྟན་ལྷིང་ལྡན་པ་ཞིག་ཏུ་འགྱུར་ངེས་ཆེ་བ་ཡོད་རེད་ཅེས་གསུངས་ཡོད་པ་རེད། ལས་དོན་སྙན་ཐོ་འདིའི་ནང་ལ་སྐུ་ཞབས་བྷི་ལིན་ཀེན་གྱིས་ཨུ་རུ་སུས་ཡུཀ་རེན་གྱི་ནང་ལ་བཙན་འཛུལ་དང་། སུའུ་ཏན་གྱི་ནང་འཁྲུག་དམག་འཐབ་དང་། ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་དམག་འཁྲུག་སོགས་ཀྱི་སྐོར་ལ་གནས་ཚུལ་ཞིབ་ཕྲ་ཞིག་བཀོད་ཡོད་པ་རེད། ཕྱི་ལོ་2023གྱི་འགྲོ་བ་མིའི་ཐོབ་ཐང་གི་ལས་དོན་སྙན་ཐོ་འདི་ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཀུན་ཁྱབ་འགྲོ་བ་མིའི་ཐོབ་ཐང་གི་སྤྱི་བསྒྲགས་དེ་གནང་སྟེ་ལོ་ངོ་75འཁོར་བའི་དུས་དྲན་དང་སྟབས་བསྟུན་དང་། དེ་བཞིན་སྙན་ཐོ་འདི་ནི་རྒྱལ་ཚོགས་ཀྱི་སྤྱི་བསྒྲགས་དང་། དེ་མིན་གྱི་གྲོས་མཐུན་ཁག་གི་ནང་ལ་གསལ་སྟོན་གནང་བའི་རྒྱལ་སྤྱིའི་ངོས་འཛིན་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཁག་གཞིར་འཛིན་པའི་སྙན་ཐོ་ཞིག་ཡིན་པ་རེད། ཨ་མི་རི་ཀའི་ནང་ལ་རེས་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་ནེའུ་ཡོག་ཏུ་ཌོ་ནལ་ཏྲམ་གྱི་ཐོག་ལ་ཁྲིམས་ཉེས་གྱོད་གཞི་འདིའི་ནང་ལ་མངའ་སྡེའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་རྩོད་པ་དང་ཌོ་ནལ་ཏྲམ་གྱི་ཁྲིམས་རྩོད་པས་བཤེར་དཔང་མི་སྣ་12ལ་གྱོད་གཞི་འདིའི་མགོ་འབྱེད་ངོ་སྤྲོད་ཀྱི་གཏམ་བཤད་དེ་དག་གནང་ཡོད་པ་རེད། གཞུང་གི་ཁྲིམས་རྩོད་པ་ཚོས་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་གྱིས་ཕྱི་ལོ་2016གི་སྲིད་འཛིན་འོས་བསྡུ་དེ་ལ་གནོད་སྐྱོན་གཏོང་ཐབས་སུ་ཁྲིམས་འགལ་གྱི་ངན་བྱུས་བཀོད་སྒྲིག་གནང་ཡོད་པའི་ནག་ཉེས་སྐྱོན་འཛུགས་གནང་ཡོད་པ་རེད། འོན་ཀྱང་ཌོ་ནལ་ཏྲམ་གྱི་ཁྲིམས་རྩོད་པས་ཁོང་ནི་ཉེས་མེད་ཡིན་པ་དང་མན་ཧ་ཏན་རྫོང་སྡེའི་ཁྲིམས་ཁང་གིས་གྱོད་གཞི་དེ་ཉེས་འཛུགས་བྱ་རྒྱུའི་དགོས་པ་རྒྱུ་མཚན་ཡོད་མ་རེད་ཅེས་རྩོད་གླེང་བྱེད་ཀྱི་ཡོད་པ་རེད། དེ་ལྟར་ན་ཡང་གྱོད་གཞི་འདི་ནི་ཌོ་ནལ་ཏྲམ་གྱིས་ཆགས་སྲེད་སྒྱུ་རྩལ་བའི་བུད་མེད་གཉིས་དང་མཉམ་དུ་ཁོང་གི་ལོག་གཡེམ་གྱི་འབྲེལ་བའི་གནས་ཚུལ་དེ་དག་སྦས་གསང་བྱ་ཐབས་སུ་བུད་མེད་དེ་གཉིས་ལ་ལྐོག་རྔན་དངུལ་སྤྲོད་ལེན་བྱས་པའི་གནས་ཚུལ་དེ་དག་ཕྱིར་བསྒྲགས་མི་ཡོང་བའི་བྱ་ཐབས་དང་འབྲེལ་བའི་ཁྲིམས་ཉེས་ཀྱི་གྱོད་གཞི་ཞིག་ཡིན་པ་རེད། ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་གྱི་སྲིད་བློན་སྐུ་ཞབས་ཌོ་ནལ་ཊསྐ་གིས་ དབྱིན་ཇིའི་སྲིད་བློན་སྐུ་ཞབས་རི་ཤི་སུ་ནག་དང་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ནེ་ཊོ་ཡི་གཙོ་འཛིན་སྐུ་ཞབས་ཡན་སི་ཊོལ་ཊེན་བྷག་རྣམ་གཉིས་རྒྱལ་ས་ཝར་སོ་རུ་མགྲོན་འབོད་གནང་སྟེ། ཡུཀ་རེན་ལ་དམག་དོན་རོགས་རམ་འཕར་སྣོན་གྱི་ཆེད་དུ་བཀའ་གྲོས་གནང་ཡོད་པ་རེད། དབུ་ཁྲིད་རྣམ་གསུམ་ལྷན་འཛོམས་ཀྱི་སྔོན་དུ། དབྱིན་ཇིའི་སྲིད་བློན་སྐུ་ཞབས་རི་ཤི་སུ་ནག་གིས། དབྱིན་ཇི་གཞུང་གིས་ཡུཀ་རེན་ལ་དམག་འཁོར་400ལྷག་ཙམ་དང་གྲུ་གཟིངས་60། མེ་མདའི་རྫས་མདེལ་ས་ཡ་4ལྷག་ཙམ་ཐེ་བའི་ཨ་སྒོར་ས་ཡ་620ལྷག་ཙམ་གནས་པའི་དྲག་ཆས་གོ་མཚོན་གྱི་རོགས་རམ་འཕར་སྣོན་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྲིད་བློན་རི་ཤི་སུ་ནག་གིས། ད་ལྟ་ཡུཀ་རེན་ལ་ང་ཚོས་རོགས་རམ་མ་བྱས་པ་ཡིན་ན། འབྱུང་འགྱུར་ཨུ་རུ་སུའི་སྲིད་འཛིན་པུ་ཏིན་ལ་འགོག་རྒོལ་བྱ་རྒྱུར་དེང་སྐབས་ལས་འགྲོ་སོང་ཆེ་བ་གཏོང་དགོས་ཆགས་ཀྱི་རེད་ཅེས་དང་། སྲིད་འཛིན་པུ་ཏིན་ལ་ཕམ་ཉེས་བཏང་བའི་བརྒྱུད་ནས་ཨུ་རུ་སུའི་མཐུན་ཕྱོགས་ཨི་རན་དང་བྱང་ཀོ་རི་ཡ། རྒྱ་ནག་བཅས་ཀྱི་ཉེན་ཁ་སྔོན་འགོག་བྱེད་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཆུ་ཚོད་ཞེས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།